མི་དེས་ན་ན་ཟི་མི་ཟེར་བ་ཁོ་མོས་ཉིན་རེ་བཞིན་ཡུ་གུར་བ་གཞན་རྣམས་དང་ལྷན་དུ་ཨི་སི་ཏན་པོ་ན་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་སྒོ་ཁར་སོང་ནས། རྒྱ་ནག་གིས་ཡུ་གུར་མི་རིགས་ལ་བཙན་གནོན་དང་དམ་དྲག་འཛིན་བཟུང་བྱས་པར་ངོ་རྒོལ་བྱེད་བཞིན་པ་རེད། Ben4 seneden beri kardeşimden haber alamıyorum. འདས་པའི་ལོ་བཞི་ཡི་རིང་ལ་ངའི་སྲིང་མོ་བསད་ནས་གནས་ཚུལ་གང་ཡང་གོ་ཐོས་བྱུང་མ་སོང་། ངས་གོ་ཐོས་བྱུང་བ་ལྟར་ན། རྒྱ་ནག་གཞུང་གིས་ཁོ་མོ་བཀག་ཉར་ཁང་ནང་དུ་བཅུག་ནས་ལོ་གཉིས་ཀྱི་རྗེས་ལ་གློད་གྲོལ་བཏང་འདུག་ཡིན་ན་ཡང་2019ལོར་ཡང་བསྐྱར་ཁ་བྲལ་བ་ཞེས་པའི་ཉེས་མིང་འོག་འཛིན་བཟུང་བྱས་འདུག་ཟེར། ངའི་སྲིང་མོ་ཡིས་ཊར་ཁིའི་སློབ་ཆེན་ནང་དུ་སློབ་སྦྱོང་བྱས་པ་དེ་ཡང་རྒྱ་ནག་གཞུང་གིས་ནག་ཉེས་ཤིག་ལ་ངོས་འཛིན་བྱས་འདུག། Tutuklanmış. ལོ་བཅུ་ཕྲག་འགའི་རིང་ལ་རྒྱ་ནག་གིས་ཡུ་གུར་བ་ཁ་ཤས་འཇིགས་སྐུལ་བར་ངོས་འཛིན་བྱེད་མིན་ལ་མ་ལྟོས་པར། ཊར་ཁིའི་གཞུང་གིས་ཡུ་གུར་བ་རྣམས་ལ་སྐྱབས་བཅོལ་གྱི་ཐོབ་ཐང་སྤྲོད་ཀྱིན་ཡོད། ད་ལྟ་ཊར་ཁིའི་གྲོས་ཚོགས་ཀྱིས་རྒྱ་ནག་དང་མཉམ་དུ་དོགས་ཡོད་ཉེས་ཅན་རྩིས་སྤྲོད་ཀྱི་ཆིངས་ཡིག་འཇོག་རྩིས་ཡོད་པའི་སྐབས་འདིར། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཊར་ཁིའི་ནང་ཡོད་པའི་ཡུ་གུར་སྐྱབས་བཅོལ་བའི་གནས་རིམ་དེ་མེད་པར་གཏོང་སྲིད་པའི་ཉེན་ཁ་ཡོད་པར་བཤད་འདུག། Ve bu kişi gerçekten ülkesinde suç işledi mi, işlemedi mi? གལ་ཏེ་གྲོས་ཚོགས་ཀྱིས་ཐག་གཅོད་བྱུང་བ་ཡིན་ན། ཁྲིམས་ཐོག་ནས་ང་ཚོར་རྒྱ་ནག་ལ་མི་རྩིས་སྤྲོད་རྩིས་ལེན་བྱེད་དགོས་པའི་འགན་ཡོད་པར་མ་ཟད། རྩིས་སྤྲོད་བྱ་རྒྱུ་ཡིན་པའི་མི་དེ་ཚོས་ཁྲིམས་འགལ་གྱི་ཉེས་པ་བསགས་ཡོད་མེད་བརྟག་དཔྱད་ཀྱང་བྱེད་ཐུབ་རྒྱུ་མ་རེད་ཅེས་བཤད་འདུག། ད་དུང་ཊར་ཁི་གི་ཏོག་ནད་འགོག་ཁབ་མཁོ་སྤྲོད་ཀྱི་སྣེ་ཁྲིད་མཁན་གཙོ་བོ་དེ་ནི་རྒྱ་ནག་ཡིན་པའི་ཁར། ད་ལྟ་རྒྱ་ནག་གིས་འགོག་ཁབ་དུས་འགྱངས་བྱེད་པའི་སྐད་ཆ་ཞིག་ཀྱང་བཤད་ཡོད་པ་རེད། སྐད་ཆ་དེ་ནི་རྒྱ་ནག་གཞུང་གིས་ཊར་ཁིའི་གྲོས་ཚོགས་ཀྱིས་གང་མགྱོགས་ཉེས་ཅན་རྩིས་སྤྲོད་ཀྱི་གྲོས་ཆོད་དེ་ཐག་གཅོད་ཡོང་རྒྱུར་གནོན་ཤུགས་སྤྲོད་བཞིན་པ་རེད། Yüz binlerce Doğu Türkistanlı biz Ankara'ya gideriz. Sayın Cumhurbaşkanımızın o ཡུ་གུར་བའི་འགོ་ཁྲིད་ཁོང་གིས་སྤྱི་ཚོགས་དྲ་རྒྱའི་སྟེང་ནས་ཊར་ཁིའི་མི་མང་ལ་གནས་ཚུལ་དེ་ངོ་སྤྲོད་བྱས་འདུག། སཱ་ཡི་ཏི་ཁྲམ་ཊར་ཁི་ཟེར་བའི་ཡུ་གུར་བ་ཁོང་གིས། ཊར་ཁིའི་སྤྱི་ཚོགས་སུ་བཟང་ཕྱོགས་ཀྱི་ཡ་ལན་འབྱུང་བཞིན་པར་ང་ཚོ་ཧ་ཅང་དགའ་ཡོད། ཊར་ཁིའི་སྤུན་ཟླ་ཚོས་ང་ཚོ་ཡོད་སར་ཡོང་ནས་ཁྲིམས་འཆར་འདི་ཐག་གཅོད་བྱུང་གི་མ་རེད། གལ་ཏེ་ཐག་གཅོད་བྱུང་བ་ཡིན་ན། ང་ཚོ་ཡང་ཁྱེད་ཚོ་དང་མཉམ་དུ་རྩིས་སྤྲོད་བྱེད་དུ་འཇུག་རྒྱུ་ཡིན་ཞེས་བཤད་བྱུང་ཟེར་ནས་གསར་འགོད་པར་འགྲེལ་བརྗོད་བྱས་འདུག། Bundan daha büyük mutluluk verecek bir tepki olabilir mi? Var olan sorunların ཊར་ཁིའི་ཕྱི་སྲིད་བློན་ཆེན་གྱིས་ཡུ་གུར་བ་རྒྱ་ནག་ལ་རྩིས་སྤྲོད་བྱེད་རྒྱུ་མིན་ཞེས་ཁས་ལེན་བྱས་པ་དེ་ནི། ཊར་ཁིའི་གཞུང་གི་ནང་དུ་ཡུ་གུར་བར་རྒྱབ་སྐྱོར་ཤུགས་ཆེན་ཡོད་པར་ཡིད་ཆེས་བྱེད་བཞིན་པ་རེད། ཡིན་ན་ཡང་ཁས་ལེན་དེ་ཙམ་གྱིས་ཡུ་གུར་བ་རྣམས་ཀྱི་སེམས་ནང་གི་སྐྲག་སྣང་དེ་ལ་ཕན་ཆེན་པོ་ཐོགས་ཀྱི་མེད་པའི་ངོས་འཛིན་བྱས་འདུག། Ekonomik ilişkilerinin artmasına ve Çin'le ད་ལྟ་རྒྱ་ནག་དང་ཊར་ཁི་གཉིས་ཀྱི་དཔལ་འབྱོར་དང་ཚན་རྩལ་གྱི་འབྲེལ་བ་སོགས་ལ་བལྟས་ཡོང་ན། ཊར་ཁིའི་གཞུང་གིས་མ་འོངས་པར་ཡུ་གུར་བར་ཡོངས་གྲགས་སུ་རྒྱབ་སྐྱོར་བྱེད་རྒྱུ་མིན་པར་ཡིད་ཆེས་བྱེད་བཞིན་པ་རེད། ད་ལྟའི་བར་དུ་ཊར་ཁི་ནི་ཡུ་གུར་བར་རྒྱབ་སྐྱོར་བྱེད་མཁན་གཙོ་བོ་དེ་ཡིན། ཡིན་ན་ཡང་ཡུ་གུར་བ་མང་པོའི་སེམས་ཁམས་ལ་དོགས་ཡོད་ཉེས་ཅན་རྩིས་སྤྲོད་ཀྱི་ཁྲིམས་འཆར་དེས་སྐྲག་སྣང་གསར་བ་ཞིག་བཙན་གྱིས་བསྐྲུན་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཌི་རི་ནོ་ཇོན་སི་ཡིས་ཨི་སི་ཏན་པོ་ནས་སྤེལ་བའི་གནས་ཚུལ་དེ་ཚུལ་ཁྲིམས་རྒྱ་མཚོས་ཕབ་སྒྱུར་དང་སྙན་སྒྲོན་ཞུ་བ་ཡིན།